སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་བ་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་ཀ་ལཱཤ་ས་ཏི་ཡར་ཐི་དབར་འཛམ་གླིང་ནང་ཞི་བདེ་དང་བྱམས་བརྩེ་སྤེལ་ཐབས་བཀའ་བསྡུར་གནང་འདུག། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མི་ནང་ཁུལ་མཐུན་སྒྲིལ་བྱས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཇི་བཞིན་སྒྲུབ་དགོས་པའི་འབོད་སྐུལ་གནང་བ། སུད་སི་ཁུལ་དུ་ལྷ་སའི་བེུད་མཐུན་ཚོགས་བཙུགས་ཏེ་མི་ལོ་50་འཁོར་བའི་རྗེས་དྲན་སྲུང་བརྩིའི་སྐབས་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བོད་མི་ནང་ཁུལ་མཐུན་སྒྲིལ་དགོས་པ་བཀའ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་3་པའི་ཚེས་26་དང་ཕྱི་ལོ་2019་ཟླ་བ་5་པའི་ཚེས་30་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕྱི་ལོ་2014་ལོའི་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་རྒྱ་གར་བ་སྐུ་ཞབས་ཀ་ལཱཤ་ས་ཏི་ཡར་ཐི་རྣམ་གཉིས་དབར་འཛམ་གླིང་ནང་ཞི་བདེ་གོང་འཕེལ་གཏོང་ཕྱོགས་ཐད་བཀའ་མོལ་གནང་སླད། སྐུ་ཞབས་ས་ཏི་ཡར་ཐི་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་ཕྱི་ཚེས་27་དང་28་བཅས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གཉིས་ཀྱི་དབར་མཇལ་འཕྲད་གྲུབ་རྗེས་སྐུ་ཞབས་ཀེ་ལཱཤ་ས་ཏི་ཡར་ཐི་མཆོག་ལ་མཇལ་མོལ་སྐབས་བཀའ་བསྡུར་ག་རེ་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས་འཛམ་གླིང་ནང་དཀའ་ངལ་ཁག་ཞི་བདེའི་ལམ་ནས་སེལ་ཐབས་སྐོར་བཀའ་མོལ་བྱུང་ཡོད་པ་གསུངས་གནང་གི་འདུག། So how to address those problems? Because both of us believe in globalization of compassion. Both of us believe that through the compassion we can solve any problem. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་གཉིས་དབར་གཙོ་བོ་འཛམ་གླིང་འདིའི་ནང་ལོ་མང་སྔོན་ནས་ཡོད་པའི་དཀའ་ངལ་དང་ཕྱིས་སུ་ཡོང་བཞིན་པའི་དཀའ་ངལ་དེ་དག་ཡོངས་རྫོགས་ཞི་བདེའི་ཐོག་ནས་སེལ་ཐབས་དང་བྱམས་སྙིང་རྗེ་གོང་འཕེལ་གཏོང་ཐབས་སྐོར་བཀའ་མོལ་བྱུང་སོང་ལ། གཞི་རྩའི་ངོས་གཉིས་ཀར་ཞི་བདེ་དང་བྱམས་སྙིང་རྗེ་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་པར་སོང་ད་རེས་ཙམ་མ་ཡིན་པར་དེ་སྔོན་མཇལ་འཕྲད་སྐབས་སུའང་བཀའ་བསྡུར་དེ་རང་ཡོང་གི་ཡོད་པ་རེད་ཅེས་གསུངས་གནང་སོང་། ཐེངས་འདིར་སྐུ་ཞབས་ཀེ་ལཱཤ་ས་ཏི་ཡར་ཐི་མཆོག་དང་མཉམ་དུ་ལྷན་བཅར་བ་ནང་པ་དང་ཚན་རིག་ལྟ་གྲུབ་ཐོག་ཞིབ་འཇུག་ཆེན་པོ་གནང་མཁན་སེར་བྱེས་མཁས་གཉིས་གྲྭ་ཚང་གི་རྒན་བི་རི་བསོད་ནམས་དབང་ཕྱུག་ལགས་ཀྱིས་གསུངས་པར་གཞིགས་ན། ཁོང་རྣམ་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སློབ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་སྤྲད་སྐབས་བྱམས་སྙིང་རྗེའི་གཞི་རྩ་ཡོད་པ་ཞིག་ཡོང་རྒྱུའི་ལམ་སྟོན་ཞུས་གནང་སོང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལ་སྔར་གྱི་རྨང་གཞི་ཡོད་པར་སོང་དེའི་ཐོག་ཤུགས་སྣོན་བརྒྱབ་པ་ཡིན་ན་ཏན་ཏན་འཛམ་གླིང་སྤྱི་ལ་ཕན་ཐོགས་སྒྲུབ་ཐུབ་ཡ་ཡོད་པ་ཡིན་པ་དང་། ངོས་རང་གི་ངོས་ནས་འདིའི་ཐོག་ཤུགས་སྣོན་རྒྱག་གི་ཡོད་ཅེས་བཀའ་སློབ་ཕེབས་ཡོད་པ་གསུངས་གནང་གི་འདུག། རྒྱ་གར་གྱི་གནད་ཡོད་མི་སྣ་གཞན་གྱི་དེ་ཚོ་སྐད་བཏང་ནས་ལྡི་ལི་འདི་འདྲའི་ལ་ཚོགས་འདུ་ཆེན་པོ་འདི་འདྲ་བསྐོངས། ཨ་ནི་འཆར་གཞི་ལྡན་པའི་ཐོག་ནས་སློབ་ཚན་མར་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཞེ་པོ་ཡར་རྒྱས་འགྲོ་གི་རེད། ང་ཡིན་ན་ཡང་གཙོ་བོ་རེ་བ་དེ་ཡོད། རྒྱ་གར་ནང་ལོགས་ལ་རྒྱ་གར་འདི་གི་དེང་དུས་ཀྱི་ཤེས་ཡོན་དང་གནའ་བོའི་རིག་གཞུང་གཉིས་མཉམ་དུ་སྦྱར་ནས་འཛམ་བུ་གླིང་ནང་ལོགས་ཞི་བདེ་གི་ལམ་ཁ་གསར་པ་ཅིག་བསྐྲུན་ཐུབ་ཡ་འདི་ད་རྒྱ་གར་ལ་མ་གཏོགས་ནུས་པ་དེ་ཡོད་མ་རེད། དེ་ལྟར་ཡིན་པ་ཡིན་ཙང་གཙོ་བོ་ཁྱེད་རང་ཚོ་དེ་གར་ཤུགས་རྒྱག་དགོས་རེད། ང་ཡིན་ན་དེའི་སྒང་ལ་ཤུགས་རྒྱག་གི་རྒྱབ་སྐྱོར་གནང་དགོས་ཟེར་ནས་གཙོ་བོ་སྐུ་མདུན་བཀའ་སློབ་དེ་རེད་ཤག། སྐུ་ཞབས་ཀེ་ལཱཤ་ས་ཏི་ཡར་ཐི་མཆོག་ནི་རྒྱ་གར་ནང་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཐོག་ལས་འགུལ་ཤུགས་ཆེ་སྤེལ་མཁན་ཞིག་ཡིན་པར་སོང་། ཁོང་གི་མཛད་རྗེས་ལ་ཕྱི་ལོ་2014་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཁོང་གིས་འདི་ཚེས་27་ནས་ཉིན་གསུམ་གྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་མཛད་འཆར་ཐོག་འདི་ཚེས་27་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་གྲོང་ཁྱེར་ཆེ་ཁག་ཙམ་མ་ཟད། འགྲིམ་འགྲུལ་སྟབས་བདེ་མེད་པའི་གྲོང་གསེབ་དང་འབྲོག་ས་ཁག་ཏུ་ཡང་རྒྱ་ནག་གི་གཞི་རིམ་དཔོན་རིགས་ཡོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་མི་ཆོག་པའི་བཀག་སྡོམ་བྱེད་བཞིན་ཡོད་འདུག། ཕྱི་ཟླ་4་པའི་ཟླ་མཇུག་ཙམ་ནས་བཟུང་བོད་ཤར་ཕྱོགས་གསེར་རྟ་ཁུལ་ཡོངས་དང་ལྷག་པར་འགྲིམ་འགྲུལ་གྱི་ཆ་རྐྱེན་སྐྱོ་བའི་འབྲོག་སྡེ་ཁག་ཏུ་དམ་དྲག་བྱེད་བཞིན་ཡོད་འདུག་ཅིང་། སུད་སི་ནང་གནས་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་གི་གནས་ཚུལ་ཤེས་རྟོགས་བྱུང་བ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་ལྟར་ན། གལ་ཏེ་འབྲོག་སྡེ་དང་གྲོང་གསེབ་ས་ཁུལ་དུ་སྐུ་པར་སྒྲིག་གཤོམ་བྱས་པ་ཤེས་རྟོགས་བྱུང་ཚེ། མ་མཐར་ཡང་འཚོ་རྟེན་འགན་སྲུང་སྤྲོད་རྒྱུ་མིན་པ་བརྗོད་འདུག་པ་དང་། ས་གནས་སྡེ་པ་སོ་སོའི་སྡེ་དཔོན་གྱི་གོ་གནས་ཡང་ཕྱིར་བསྡུ་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་འདུག། དེ་ཙམ་མ་ཟད། གསེར་རྟ་རྫོང་ཁོངས་མི་ཁ་ཤས་ལ་སྐད་འཕྲིན་གྱི་རྒྱབ་ལྗོངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཞག་རྐྱེན་དངུལ་ཆད་བཀལ་འདུག་ཅིང་། ས་གནས་གྲོང་གསེབ་ཁག་ཏུ་རྒྱ་མིའི་འགོ་དཔོན་སླེབས་ནས་ཁུལ་དེར་འཚོ་བ་ཡག་པོ་ཡོད་པ་བརྗོད་དགོས་པའི་བཙན་བཀའ་བཏང་བའི་གནས་ཚུལ་དེ་འདྲ་ཡང་བྱུང་བཞིན་ཡོད་པ་མགོ་ལོག་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཡུ་རོབ་སུད་སི་ཁུལ་དུ་ལྷ་ས་བོད་མཐུན་ཚོགས་ཚོགས་པ་བཙུགས་ཏེ་མི་ལོ་50་འཁོར་བའི་རྗེས་དྲན་དང་། ཡང་གངས་ལྗོངས་རོལ་དབྱངས་དགའ་སྟོན་ཐེངས་ལྔ་པའི་སྐུ་མགྲོན་གཙོ་བོར་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སྙིང་བཅངས་དང་། མཐུན་སྒྲིལ་ནི་བོད་མིའི་སྤྱི་ཚོགས་ལ་ཕན་པའི་འགག་རྩའི་གནད་དོན་ཞིག་ཡིན་པ་གསུངས་འདུག་སུད་སི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རག་པང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་པའི་གནས་བབ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཆིབས་བསྒྱུར་གནང་པའི་ཉིན་ནས་བཟུང་དེང་སྐབས་འཛམ་གླིང་འདིའི་སྒང་བཙན་བྱོལ་བ་མང་པོ་ཡོད་པའི་ཁྲོད་ནས་བོད་མི་བཙན་བྱོལ་བ་ཞེས་བརྗོད་དུས་འདྲ་འདྲའི་ནང་ནས་མ་འདྲ་ཙམ་གྱི་གནས་བབ་བཟུང་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་ཡིད་ཆེས་ངེས་པ་རྙེད་པའི་སྒོ་ནས་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་འཐེན་འཁྱེར་གྱི་རིགས་སྤངས་ཏེ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་ཅེས། རྡོག་རྩ་གཅིག་སྒྲིལ་བྱེད་ཡ་གལ་ཆེན་པོ་ཞིག་རེད་འདུག་ང་ཚོ་བོད་པའི་དཀྱིལ་ཡ་དབྱེ་འབྱེད་ཅི་ཡག་པོ་མི་འདུག་ང་ཁམས་པ་རེད། ང་ཨ་མདོ་རེད། ང་དབུས་གཙང་རེད། འདི་དབྱེ་འབྱེད་མེད་ན་ང་ཚོ་གར་གང་ཚང་དུ་ཕྱི་ལོགས་མེད་པ། མཇུག་ཏུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་མི་སྤྱི་མགྲིན་ནས་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ནས་བཀའ་དྲིན་ཟླ་མེད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་དགུང་ན་ཆུང་ངུའི་དུས་ནས་བུ་ཕྲུག་ཁྱིམ་སྡེའི་ཐུགས་འགན་བཞེས་ཏེ་སྐུ་ངལ་ཁྱད་བསད་དང་འབྲེལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བུ་ཕྲུག་རྣམས་ལ་ཕྱི་ནང་ཤེས་ཡོན་སློབ་སྦྱོང་གིས་མཚོན་མ་འོངས་བོད་མིའི་སོན་རྩ་ཁྲི་སྟོང་མང་པོ་གསོ་སྐྱོང་མཛད་པའི་མཛད་རྗེས་ལ་རྗེས་སུ་ཡི་རང་གི་སྒོ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞེས་དྲན་རྟེན་ཕྱག་འཁྱེར་ཞིག་ཀྱང་འབུལ་གནང་མཛད་སོང་། མཚམས་དེར་ལྷ་ས་བོད་མཐུན་ཚོགས་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གྱི་ཚོགས་མི་པ་སངས་དབང་འདུས་ལགས་ནས་ཚོགས་པའི་བྱུང་རིམ་མདོར་བསྡུས་ངོ་སྤྲོད་གནང་དོན་དུ། ལྷ་ས་བར་དབུ་འཛུགས་ཞུ་དུས་སྐབས་ནས་དེའི་སྐབས་ཡང་ང་རང་ལོ་19་ཡིན། ཨ་ནི་ཚང་མ་གཞོན་གཞོན་ར་བྱས། ཨ་ནི་ད་ཅིང་རྒྱ་མཚོ་ལ་སོང་ནང་བཞིན་ང་ཚོ་སྤོ་ལོ་ལ་དབྱིངས་ཞེ་པོ་ཅིག་ཡོད་རེད། སྤོ་ལོ་རང་མི་ཅིག་དབྱིངས་ཡོད་མ་རེད། དེའི་སྐབས། ལྷ་ས་བོད་མཐུན་ཚོགས་ཞེས་པའི་ཚོགས་པ་འདི་ཐོག་མར་1969་ལོར་སུད་སིའི་སྟོད་ས་ཐར་ཞེས་པའི་ཆུ་གཞུང་དེའི་བརྒྱུད་འཚོ་སྡོད་གནང་མཁན་བོད་རིགས་ཕོ་གཞོན་ཚོས་འགན་ཁག་བླངས་ཏེ་རྐང་རྩེད་སྤོ་ལོའི་ཚོགས་པ་ཞིག་བཙུགས་ཏེ། མིང་ལ་ལྷ་ས་བུ་ཞེས་བཏགས་ཏེ་བོད་ཀྱི་རྒྱལ་ས་ངོ་སྤྲོད་དང་ཆབས་ཅིག་ཡུལ་སྲོལ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁག་གི་ནང་བོད་རིགས་ཁེ་གཙང་གི་རུ་ཁག་མཉམ་ཞུགས་ཀྱིས་འགྲན་བསྡུར་ཐེངས་མང་གནང་པའི་བརྒྱུད་རིམ་གྱི་ཁྲོད་བྱ་དགའ་ཨང་དང་པོ་དང་གཉིས་པ་གསུམ་པ་ཐོབ་མྱོང་ཡོད་ཀྱང་། རིམ་པས་རྐང་རྩེད་སྤོ་ལོའི་ནུས་པ་ཉམས་ཏེ་བཟའ་ཚང་ཆབ་བྲག་ཚོགས་པའི་ནང་མཉམ་ཞུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་འཁོས་དཔག་ཞབས་འདེགས་ཞུ་རྒྱུའི་དམིགས་ཡུལ་བཟུང་སྟེ། མི་ལོ་50འི་བརྒྱུད་རིམ་གྱི་ཁྲོད་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་10་དང་ཆུང་བ་40་ཐམ་པའི་ཐོག་ཁྱོན་བསྡོམས་གསོལ་སྒོར་550,000་རོགས་ཕན་ཞུ་རྒྱུའི་གོ་སྐབས་བྱུང་ཅེས་རྗེས་དྲན་ངོ་སྤྲོད་ཀྱི་ནང་བཀོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལྷ་ས་བོད་མཐུན་ཚོགས་ཚོགས་པར་བསྔགས་བརྗོད་དང་ཆབས་ཅིག་པད་མ་སྐྱབས་ཞེས་པའི་གཟེངས་རྟགས་ཀྱང་གནང་མྱོང་ཡོད་འདུག་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཕྱི་ཟླ་ལྔ་པའི་ཚེས་26་གཟའ་ཉི་མའི་ཉིན་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཨི་ཐི་ཀ་ས་གནས་སུ་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དུས་འཁོར་ཆོས་གླིང་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་དཔལ་ས་སྐྱ་པའི་བཞེད་སྲོལ་ཐུན་མོང་མ་ཡིན་པ་ལམ་འབྲས་ཀྱི་ཆོས་འབྲེལ་བཅས་གནང་ཞིང་། ཕྱི་ནང་གི་མང་ཚོགས་བརྒྱ་སྐོར་ཞིག་འདུས་པ་ཚོར། བོད་མི་ཆོལ་གསུམ་ཆོས་བརྒྱུད་དང་བཅས་པ་མཐུན་སྒྲིལ་བྱས་ཏེ་བོད་ཀྱི་རྩ་དོན་མ་དོར་བ་བྱ་དགོས་པ་དང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་དྲན་པའི་སྒོ་ནས་གང་ཉིད་ཀྱི་བཀའ་དགོངས་ཇི་བཞིན་བསྒྲུབ་རྒྱུ་དེ་ཤིན་ཏུ་གལ་ཆེ་ཡིན་པ་གསུངས་འདུག་དེ་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་མི་ཚོས་རང་གི་ཁྱིམ་ཚང་ནང་བོད་སྐད་རྒྱག་རྒྱུ་དང་བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་མི་ཉམས་རྒྱུན་འཛིན་ལ་འབད་བརྩོན་ལྷོད་མེད་བྱ་དགོས་པའི་བཀའ་སློབ་ཕེབས་འདུག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མུར་རྫོང་ཁོངས་སུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐེངས་གཉིས་པ་དེ་འབྲེལ་ཡོད་ཉེ་འདབས་ཀྱི་བོད་མིའི་གཞིས་ཆགས་ཁག་བཞིའི་གོ་སྒྲིག་མཉམ་འབྲེལ་ཐོག་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནང་འཚོགས་ཤིང་། སིར་མུར་རྫོང་གི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གྷི་ཏ་རམ་ལགས་ཀྱིས་བོད་མི་ཚོར་རྒྱབ་སྐྱོར་གང་དགོས་ཞུ་རྒྱུའི་ཁས་ལེན་གནང་འདུག་རྒྱ་གར་ལྡེ་ར་ལྡུན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་བཏང་གནང་གི་རེད། ཕྱི་ལོ་2019་ཕྱི་ཟླ་ལྔ་པའི་ཚེས་29་ཉིན་སིར་མུར་རྫོང་ཁུལ་བོད་པའི་གཞིས་སྒར་ཁག་བཞིའི་གཞིས་འགོ་རྣམ་པའི་གོ་སྒྲིག་འོག་རྒྱ་གར་དུ་བོད་པ་མི་མང་600་ལྷག་ཙམ་འདུ་འཛོམས་ཀྱིས། སིར་མུར་རྫོང་ཁུལ་གྱི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐེངས་གཉིས་པ་དེ། སྤོན་ཊ་བོད་མིའི་གཞིས་སྒར་ནང་སྐོང་ཚོགས་གནང་སྟེ། སིར་མུར་རྫོང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གྷི་ཏ་རམ་ཁྲ་ཀོར་མཆོག་ནས། हमेशा से लेकर यूं कहता रहा हूँ, किसी भी जगह हमें ད་ལྟ་བར་དུ་བོད་པའི་ཚོགས་པ་ཞིག་ལས་ལྷག་ཙམ་ཚོགས་པ་གཞན་སུ་ཡང་མཐོང་མ་སོང་། ས་གནས་གང་འདྲ་ཞིག་ནས་བོད་མི་སུ་འདྲ་ཞིག་ལ་དཀའ་ངལ་འཕྲད་དེ་རོགས་པ་དགོས་པའི་དུས་ཤིག་ཤར་ཚེ། ངའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་རོགས་པ་བྱེད་རྒྱུ་ཡིན་ཞེས་སུ་གསུངས་གནང་སོང་། ཚོགས་འདུའི་ངོ་བོ་དང་ལྷག་པར་དུ་ཚོགས་འདུ་འདི་ཡི་གལ་ཆེའི་རང་བཞིན་སྐོར་ལ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་སྒར་གྱི་གཞིས་འགོ་དགེ་ལེགས་འཇམ་དབྱངས་ལགས་ནས། ད་གཡས་གཡོན་ང་རང་ཚོ་ད་ཅིག་བཙན་བྱོལ་ལ་སླེབས་ཅིང་ད་ལོ་ངོ་60་འཁོར་བསྡད་ཀྱི་ཡོད་རེད། བྱས་ཙང་འཕགས་བོད་ཀྱི་འབྲེལ་ལམ་འདི་ད་ཅིག་ལོ་ངོ་སྟོང་ཕྲག་མང་པོ་གི་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ནམ་རྒྱུན་ནས་ནི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་དེ་ང་རང་ཚོ་ཡིན་པའི་ས་གནས་ཀྱི་ས་གནས་ས་ཐོག་ཡིན་པའི་ནས་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས། चीनी का रहना तिब्बत का ही नहीं बल्कि भारत के लिए ད་ལྟའི་ཆར་བོད་པའི་གནས་སྟངས་ཛ་དྲག་ཆགས་པ་འདི་བོད་པ་ཙམ་མ་ཡིན་པར་རྒྱ་གར་ལ་ཡང་རང་བཞིན་གྱི་འབྲེལ་བ་ཞིག་ཆགས་ཀྱི་ཡོད་པ་རྒྱ་གར་གྱི་བསམ་བློ་བ་དུ་མས་གསུངས་པ་བཞིན། ད་ལྟ་མིག་མཐོང་ལག་ཟིན་ལྟ་བུ་ཆགས་ནས་ཡོད་པས། རྒྱ་བོད་བར་མཐུན་སྒྲིལ་གྱི་ནུས་པ་མཉམ་སྤུངས་དགོས་པ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས། हमें चाहिए कि हम अपने རྒྱ་བོད་བར་གྱི་འབྲེལ་ལམ་འདི་བཞིན་མི་རབས་གཞོན་པ་ཚོ་ལ་བརྒྱུད་སྤྲོད་ཐུབ་དགོས་པ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་སོང་། ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ས་ཞ་གཞིས་ཆགས་ཀྱི་གཞིས་མི་གཉིས་གཉིས་ལགས་ནས། འཕགས་བོད་གཉིས་ཀྱི་འབྲེལ་ལམ་དམ་ཟབ་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ལ། ང་ཚོ་རྒྱ་ཡུལ་མི་དང་ཁྱིམ་མཚེས་བྱས་ནས་བསྡད་དགོས་རེད་ལ། འཆམ་པོ་བྱེད་ཡ། ཡུལ་མི་མཉམ་པོ་ཁྱིམ་མཛའ་བོ་ཡོད་ན་འཆམ་པོ་ཡོད་ན་ཚང་མ་མཐུན་པོ་ཡོད་རེད་ལ། ཡུལ་མི་མཉམ་པོ་ཕར་ཚུར་གཅིག་བྱུང་ན་ཚང་མ་ལ་སྐྱིད་པོ་མེད་པ་འདྲ། ས་སྟོན་གཞིས་འགོ་ལྷ་སྐྱིད་ལགས་ནས། ཚོགས་པ་དེ་འདྲ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་གི་སྔས་མགོ་ལ་འོ་ར་སྐྱིད་པོ་བྱས་ནས་སྔས་ས་ཅིག་ཁོ་རང་ཚོ་ཚོགས་པ་འདི་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་འདྲ་གི་ཚོགས་པ་འདི་ཨ་ནི་Second General Board Meeting འདི་ཚོགས་འོས་ཀྱི་དམིགས་དོན་གཙོ་བོ་དེ་འདི་རེད། སུ་མོ་རྫོང་བོད་པའི་གཞིས་ཁུལ་ཁག་བཞིས་བོད་པའི་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ། དེ་བཞིན་རྒྱ་གར་ཞབས་བྲོ་གྱི་གཟིགས་འབུལ་ཞུས་ཏེ། གཟའ་འཁོར་སྔོན་མའི་ནང་རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཊེ་རི་བྷན་སི་ཊན་མཆོག་བོད་རང་སྐྱོང་ལྗོངས་ཟེར་བའི་ནང་འཚམས་འདྲིར་ཕེབས་སྐབས། རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་མི་མཐུན་པའི་གནད་དོན་ཁག་སེལ་ཆེད་གྲོས་མོལ་གནང་དགོས་པའི་འབོད་སྐུལ་གནང་ཡོད་ལ། དེ་བཞིན་ཁོང་གིས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་ཚོགས་པའི་འགོ་ཁྲིད་དང་ཡང་ས་གནས་དཔོན་རིགས་རྣམས་ལ་བོད་རྣམས་ཆོས་དད་དང་སྐད་ཡིག་བཅས་ཀྱི་རང་དབང་མེད་པ་རྣམས་ཡར་རྒྱས་དགོས་པ་སོགས་གསུངས་ཡོད་པར། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀླུ་ཁང་གིས། ང་ཚོས་ཨ་མི་རི་ཀའི་གཞུང་ཚབ་ཆེན་མོར་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཐོག་བཟུང་བའི་སྲིད་བྱུས་ངོ་སྤྲོད་ཞུས་པ་དང་སྦྲགས། བོད་ནང་གི་སྤྱི་ཚོགས་དང་དཔལ་འབྱོར་ཡར་རྒྱས་ཀྱི་གནས་བབ་སྐོར་འགྲེལ་བརྗོད་ཞུས་པ་ཡིན་ཅེས་དང་། དེ་དང་ཕྱོགས་མཚུངས། རྒྱ་ནག་གཞུང་གིས་གྲོས་མོལ་དང་ཏཱ་ལའི་བླ་མར་འབྲེལ་བ་བྱ་ཕྱོགས། དེ་བཞིན་ཕྱི་རྒྱལ་ཡུལ་མི་བོད་ནང་འགྲོ་སྐྱོད་ཀྱི་གནས་ལུགས་སོགས་ཀྱང་འགྲེལ་བརྗོད་གཙང་མ་བྱས་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་གནད་དོན་ཐད་ཕྱི་རྒྱལ་གྱི་ཐེ་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་ཡང་གསལ་སྟོན་ཞུས་པ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། བལ་ཡུལ་དང་བོད་ས་མཚམས་ཏ་ཏོ་པ་ནི་ས་མཚམས་ཀྱི་འགག་སྒོ་དེ། 2015་ཕྱི་ཟླ་4་པའི་ཚེས་25་ཉིན་གྱི་ས་ཡོམ་གྱི་གོད་ཆག་འོག་ས་མཚམས་ཀྱི་ཕྱོགས་གཉིས་ཀྱི་ལམ་ཆེན་ལ་གནོད་སྐྱོན་ཆེན་པོ་ཐེབས་ཤིང་། འདས་པའི་ལོ་ཤས་རིང་འཛུགས་སྐྲུན་སླར་གསོའི་ལས་གཞི་ཁག་མཇུག་བསྒྲིལ་ནས་ཕྱི་ཟླ་5་པའི་ཚེས་29་ཉིན་ཏ་ཏོ་པ་ནིའི་འགག་སྒོ་དེ་སླར་ཡང་སྒོ་ཕྱེ་ཡོད་པ་རེད། ཏ་ཏོ་པ་ནི་ཞེས་འབོད་པའི་ས་མཚམས་ས་ཁུལ་འདི་ནི་ལོ་རབས་80་ནས་2000་ཡས་མས་བར་བོད་ཕྱི་ནང་གི་བོད་མི་གཉེན་འཕྲད་དུ་འགྲོ་མཁན་ཚོར་གནད་འགག་ཅན་གྱི་ས་གནས་ཤིག་ཆགས་ཡོད་པ་རེད། བོད་མི་མང་པོར་བལ་བོད་འགག་སྒོའི་ཉེན་རྟོག་པ་དང་ལས་བྱེད་པ་ཚོས་དངོས་ཟོག་འཕྲོག་བཅོམ་གྱི་དཀའ་ངལ་མང་དག་ཞིག་སྤྲད་ཡོད་པ་རེད། ཡང་ཚོང་པ་ཚོར་ཡང་ས་གནས་དེ་ནི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཡོད་ཅིང་། བོད་ནས་བལ་ཡུལ་དང་རྒྱ་གར་དང་བལ་ཡུལ་ནས་བོད་ནང་ཌོ་ལར་ས་ཡ་མང་པོའི་ཚོང་ཟོག་གཏོང་ལེན་བྱ་ཡུལ་གྱི་ས་གནས་གནད་འགག་ཅན་ཞིག་ཀྱང་ཆགས་ཡོད་པ་རེད། ཁ་སང་ས་མཚམས་ཀྱི་འགག་སྒོ་ཕྱེ་བ་དེས་འགྲིམ་འགྲུལ་སྟབས་བདེ་རུ་འགྲོ་རྒྱུ་དང་། བོད་ནས་བལ་ཡུལ་དུ་ཡོང་མཁན་གྱི་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཡང་མང་དུ་འགྲོ་སྲིད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་བལ་ཡུལ་གྱི་གནས་ཚུལ་རྒྱུས་མངའ་ཡོད་པ་བལ་ཡུལ་ནང་བཅའ་བཞུགས་འཕན་པོ་རྒྱལ་མཚན་ལགས་ཀྱིས། འགྲམ་གྱི་འགག་སྒོ་ཕྱེ་བའི་རྗེས་སུ་བོད་ནས་རྒྱ་མིའི་དངོས་ཟོག་འབྱོར་བ་རྣམས་རིན་གོང་ཆུང་དུ་འགྲོ་རྒྱུ་དང་། དེའི་རྐྱེན་གྱིས་རྒྱ་གར་དང་བལ་ཡུལ་དབར་གྱི་ཚོང་འབྲེལ་ལ་དོ་ཕོག་ཅུང་ཟད་འགྲོ་སྲིད་པའི་ཚོད་དཔག་གནང་གི་འདུག། ཕྱི་ལོ་1989་ལོར་རྒྱ་ནག་གཞུང་གིས་པེ་ཅིན་གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་གིས་འགོ་ཁྲིད་པའི་མང་གཙོའི་ལས་འགུལ་ལ་ཁྲག་དྲི་བྲོ་བའི་དྲག་གནོན་བྱས་ནས་མི་ལོ་30་འཁོར་ལ་ཉེ་བའི་དུས་འདིར། རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་དྲུག་བཞིའི་དོན་རྐྱེན་གྱི་ནང་འདས་གྲོངས་སུ་ཕྱིན་པའི་ཤུལ་ལུས་ནང་མི་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། དེ་བཞིན་གཞུང་དང་ལྟ་བ་མི་མཐུན་མཁན་ཚོའི་ཐོག་དམ་དྲག་ཤུགས་ཆེ་རུ་གཏོང་བཞིན་ཡོད་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཉེན་བརྡ་བཏང་འདུག། ཡང་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་ངོ་སྤྲོད་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་1989་ལོ་ཡི་ཕྱི་ཟླ་6་པའི་ཕྱི་ཚེས་4་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་ཁྲི་ཕྲག་མང་པོས་སྣེ་ཁྲིད་པའི་མང་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་གྱིས་མི་གསོད་ཁྲག་སྦྱོར་བྱས་པར་བརྟེན། གནམ་བདེ་སྒོ་མོའི་མང་གཙོའི་ལས་འགུལ་ལ་ཡོངས་གྲགས་སུ་དྲུག་བཞིའི་དོན་རྐྱེན་ཞེས་འབོད་ཀྱི་ཡོད་ཅིང་། ད་སྐབས་དྲུག་བཞིའི་དོན་རྐྱེན་སླེབས་ལ་ཉེ་བའི་སྐབས་འདིར། རྒྱ་ནག་དམར་ཤོག་སྲིད་གཞུང་གིས་དེང་རབས་ཀྱི་འཕྲུལ་ཆས་སྣ་ཚོགས་སྤྱད་ནས་དྲུག་བཞིའི་དོན་རྐྱེན་དང་འབྲེལ་བའི་རྩོམ་ཡིག་དང་སྤྱི་དམངས་ཀྱི་བསམ་ཚུལ་རིགས་ཚང་མ་བཀག་སྡོམ་བྱེད་བཞིན་ཡོད་པ་འདིས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་སྟེང་རྒྱ་ནག་གི་ཁྱད་ཆོས་ལྡན་པའི་མང་གཙོ་དང་རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཞེས་དྲིལ་བསྒྲགས་བྱེད་ཀྱི་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་སྐམ་ས་ཆེན་མོའི་ནང་མི་མང་ལ་གཉའ་གནོན་དང་དབང་སྒྱུར་གྱི་སྲིད་བྱུས་ཁོ་ན་ལག་བསྟར་བྱེད་བཞིན་ཡོད་པ་མཚོན་གྱི་རེད་ཅེས་བརྗོད་སོང་། རྒྱ་ནག་ནང་ལོགས་ནས་རང་དབང་དང་མང་གཙོ་ཟེར་ཏེ་ཚིག་གཅིག་གླེང་ཆོག་གི་མི་འདུག། ཚིག་གཅིག་གླེང་མི་ཆོག་གླེང་མི་ཆོག་ནོ་དེ་ག་རེ་མཚོན་གྱི་རེད་ཟེར་ཏེ། དོན་དངོས་ཀྱི་མི་མང་དེ་ལ་ཁོ་རང་དབང་དང་མང་གཙོ་མེད་པ་དེ་གསལ་བོ་སྟོན་གྱི་ཡོད་ར། ཡང་ལོ་རབས་80་ཡི་སྐབས་སུ་བོད་ནང་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་མི་ཚོས་ཞི་བའི་ལས་འགུལ་སྤེལ་ཡོད་པ་དེ་དག་རྒྱ་ནག་ནང་ལ་ཤེས་རྟོགས་ཡོད་མཁན་ཧ་ཅང་གི་ཉུང་ཉུང་ཡིན་པའི་སྐོར་བརྗོད་ཡོད་པ་རེད། རྒྱ་ནག་གཞུང་གི་བར་ལ་རྒྱ་མི་རིགས་ཡིན་ན་རེད། བོད་མི་རིགས་ཡིན་ན་རེད། གང་ལྟར་ཤིན་ཅང་ ཨིསྟ་ཏུར་ཀི་སི་ཐན་གྱི་མི་ཡིན་པ་ཡིན་ན་རེད། གང་ལྟར་ག་འདྲས་ཅིག་ཡིན་པ་ཡིན་ན་ཁོའི་གི་མནར་གཅོད་འོག་ལ་ང་ཚོ་ཚང་མ་མ་སྐྱིད་པ་ཞིག་བསྡད་བསྡད་ཡོད་རེད། དེ་བྱེད་དུས་ང་རང་ཚོ་ཕན་ཚུན་ཧ་གོ་ཡས་ངོ་ཤེས་དགོས་ཡས། ང་རང་ཚོ་ཕན་ཚུན་གྱི་གཅིག་སྒྲིལ་གྱི་ནུས་པ་དེ་སྤུངས་བྱས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ངོས་ཀྱིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ཁྲོད་དྲུག་བཞིའི་དོན་རྐྱེན་ནང་བོད་རིགས་སློབ་ཕྲུག་ཕལ་ཆེར་མེད་པ་ལྟ་བུ་རེད་འདུག་འོན་ཀྱང་དྲུག་བཞིའི་དོན་རྐྱེན་དེ་བཞིན་བོད་ཀྱི་གནད་དོན་ཐད་ལ་གལ་འགངས་ཆེ་བའི་དུས་ཚིགས་ཤིག་ཡིན་པ་དང་། ལས་འགུལ་འདི་ལྟ་བུ་ནི་རྒྱ་ནག་དམངས་གཙོ་ཅན་དུ་འགྱུར་བའི་ལམ་བུ་ཞིག་ཀྱང་ཡིན་པ་མ་ཟད། ལས་འགུལ་འདིའི་རིགས་བོད་རྒྱ་གྲོས་མོལ་ཡོང་བར་ཕན་ཐོགས་ཆེན་པོ་ཡོད་པའི་སྐོར་བརྗོད་དོན་དུ། དྲུག་བཞི་དོན་རྐྱེན་འདི་ཡིན་པར་ཆ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། དྲུག་བཞི་དོན་རྐྱེན་དེ་རྒྱ་ནག་ཁོ་རང་གིས་རྒྱ་ནག་ནང་ལོགས་ལ་བལྟས་ཞེ་པོ་ཅིག་ནེམ་བཞག་ཡོད་རེད། རྒྱ་མི་མང་པོ་ཅིག་ཧ་ཡང་གོ་གི་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་ནང་ལོགས་ཡིན་པར་ཆ་མི་མང་པོ་ཅིག་གྲོངས་ཡོད། སློབ་ཕྲུག་མང་པོ་ཞེ་པོ་ཅིག་གྲོངས་ཡོད་རེད། རྒྱ་ནག་གི་དམངས་གཙོའི་ལམ་ཁ་ལ་ཕྱིར་འགྲོ་ཡ་གི་ལམ་ཁ་བཟང་པོ་ཅིག་དང་དུས་ཚོད་བཟང་པོ། དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཐོག་ནས་ད་ད་ལྟའི་དེ་ལོ་30་ཆགས་ཀྱི་ཡོད་དུས་ཙམ་པ་དེ་སྲུང་བརྩི་ཞུས་བྱས། ད་རྒྱལ་ཁབ་ཁག་མང་པོ་ཅིག་ལ་སྲུང་བརྩི་ཞུ་གི་ཡོད་རེད། དེ་ཞུས་བྱས་དེའི་གི་ཐོག་ནས་དམངས་གཙོ་གི་རྒྱ་ནག་དེ་དམངས་གཙོའི་ནང་ལོགས་ལ་འགྱུར་ཐུབ་པ་རེད་ན་ང་ཚོའི་བོད་པའི་གི་དཀའ་རྙོག་སེལ་ཡ་དེ་ལ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་འབྱུང་གི་རེད་བསམ་གྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། དེ་ཡིན་དུས་ཙམ་པ་ད་འདས་པའི་ལོ་30་རིང་ག་ལ་ད་རྒྱ་ནག་ནང་ལོགས་ལ་ཡང་དམངས་གཙོའི་ཅིག་གི་ལས་འགུལ་གྱི་རིམ་པ་དེ་ག་འདྲས་བྱུང་ཡོད་རེད། ཅིག་རྒྱ་ནག་ཕྱི་ལོགས་ལ་ཡང་ད་དམངས་གཙོའི་ལས་འགུལ་སྤེལ་མཁན། རྒྱ་ནག་ནང་ལོགས་ཀྱི་དམངས་གཙོའི་ཅིག་གི་དར་སྤེལ་ཡོང་ཡག་དང་འདི་འདྲས་ཀྱི་ལས་འགུལ་ག་འདྲས་བྱུང་ཡོད་རེད། ད་མ་འོངས་པ་ཅིག་རྒྱ་ནག་གི་ལམ་ལུགས་འདི་ཆབ་སྲིད་ལམ་ལུགས་འདི་ག་འདྲས་ཅིག་ལ་འགྲོ་གི་རེད། ག་འདྲས་ཅིག་ལ་འགྲོ་དགོས་ཀྱི་རེད། ད་འདི་འདྲས་ཀྱི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། ཨ་ནི་བཀའ་མོལ་ཞུ་ཡུལ་འདི་བོད་དང་རྒྱ་ནག་གི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་འདུག་སེ་ཕེབས་ཡོད། ཞལ་པར་སི་ཀའིབ་དྲ་ལམ་བརྒྱུད་འདུག་སེ་ཕེབས་ཡོད། ཀུན་དགའ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཀུན་དགའ་ལགས་ད་འདས་པའི་ལོ་30་རིང་ག་ལ་ཡ་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་ལོ་30་ཙམ་འགྲོ་གི་ཡོད་རེད། ཅིག་གི་འདིའི་དུས་ཚོད་འདིའི་རིང་ག་ལ་ཡ་ད་རང་དབང་ཅན་གྱི་སྒྲིག་འཛུགས་ཚོས་བཤད་པ་ཡིན་ན་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་ཡོད་རེད་ཟེར་གྱི་ཡོད་རེད། གང་ལྟར་ཅིག་གི་གནམ་བདེ་སྒོ་མོ་ཆེའི་དམངས་གཙོའི་ལས་འགུལ་འདིའི་སྐབས་ལ་ཡ་ཚེ་སྲོག་གི་རིན་ཐང་སྤྲད་པ་འདི་ཚུར་ག་རེ་བྱུང་ཡོད་རེད། ཉེ་བའི་རྒྱ་ནག་གི་ལོ་རྒྱུས་དང་ནས་བཤད་པ་ཡིན་ན། ད་དམངས་གཙོ་དང་རང་དབང་དགོས་འདུག་ཟེར་ཡག་གི་ལས་འགུལ་ཆེ་ཤོས་དང་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་རེད། ད་འདི་བྱུང་ད་ལྟ་བར་དུ་ལོ་30་རེད། རྒྱ་ནག་དམངས་གཙོ་འགྱུར་ཡོད་རེད་པས་ཟེར་ན་འགྱུར་ཡོད་མ་རེད། རེད་དེ་ད་སྐབས་དེ་དུས་སློབ་ཕྲུག་མང་པོ་ཅིག་གི་ཚེ་སྲོག་འགྲོ་གྲོན་བཏང་བ་དེ་འཕྲོ་བརླག་གི་ཕྱིན་ཡོད་རེད་ཟེར་དགོས་འདུག་དཔེར་ན་ལོ་30འི་རྗེས་ལ་ཡ་ད་ལྟ་80འི་རྗེས་ལ་སྐྱེས་པའི་89་ལོ་ལ་སྐྱེས་པའི་མི་ཆ་བཞག་པ་ཡིན་ན་ད་ལྟ་ལོ་30་ཐམ་པ་ཆགས་བསྡད་ཡོད་རེད། དེ་དང་གཞོན་སྐྱེས་ཚོའི་བསམ་བློའི་ནང་ལོགས་ལ་ལོ་30འི་སྔོན་ལ་རྒྱ་ནག་གི་ནང་ལ་ག་རེ་བྱུང་བ་རེད་ཟེར་ཡ་དེ་ཁོང་ཚོས་མར་ངོ་སྤྲོད་ཡག་པོ་བྱེད་ཐུབ་པ་ཡིན་ན་དེས་མ་འོངས་པའི་གཞོན་སྐྱེས་མི་རབས་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་དམངས་གཙོ་དང་རང་དབང་དགོས་ཡ་ལ་ཡ་བག་ཆགས་ཅིག་ཏན་ཏན་བཞག་ཡོད་རེད་བསམ། ཚེ་སྲོག་ཤོར་བ་དེ་འཕྲོ་བརླག་ཕྱིན་ཡོད་མ་རེད། ཡིན་པས་ནས་ཀུན་དགའ་ལགས་གཟིགས་གནང་བ་ཡིན་ན། 89་ལོ་ནས་ད་ལྟ་བར་དུ་ད་ལོ་30་འགྲོ་གི་ཡོད་རེད། ལོ་30་འདིའི་རིང་ག་ལ་ཡ་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས། རྒྱ་ནག་མི་མང་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་གསུངས་པ་ཡིན་ན་གཅིག་དམངས་གཙོའི་དོན་དག་ལ་ཡ་གཅིག་དོན་གཉེར་དང་དགའ་མོས་བྱེད་མཁན་མང་རུ་ཕྱིན་ཡོད་རེད། ཉུང་རུ་ཕྱིན་ཡོད་རེད། ངས་བཀའ་འདྲི་ཞུ་ཡ་དེ་ལོ་30་ནང་ལོགས་ལ་ཡ་རྒྱ་ནག་ནང་ལ་ཆབ་སྲིད་ཀྱི་དམ་དྲག་ཆེ་རུ་ཕྱིན་པ་ཅིག་མང་ཆེ་གིས་བཤད་ཀྱི་ཡོད་རེད། གཉིས་ནས་རྒྱ་ནག་གི་དཔལ་འབྱོར་ཚད་མཐོ་པོ་ཞེ་པོ་ཅིག་གི་ཐོག་ནས་ཡར་རྒྱས་ཕྱིན་ཡོད་དུས་ཙམ་པ་ཅིག་མིའི་བསམ་བློའི་ནང་ལ་ཡ་དམངས་གཙོ་ཟེར་ཡ་དེ་ག་ག་གལ་ཆེན་པོ་ཆགས་ཀྱི་རེད། དེ་ཡང་དྲི་བ་ཅིག་རེད། ཡིན་དུས་རྒྱ་ནག་ནང་ལ་ཡ་དཔལ་འབྱོར་གྱི་ལོ་30་ནང་ལ་ཡ་དཔལ་འབྱོར་གྱི་ཡར་རྒྱས་ཕྱིན་པ་དང་མང་ཚོགས་ཀྱི་བསམ་བློའི་ནང་ལ་ཡ་དམངས་གཙོའི་དགོས་འདུན་གྱི་བསམ་པ་འདི་བསྡུར་བ་ཡིན་ན་ག་འདྲ་ཅིག་ཆགས་བསྡད་ཡོད་རེད་གནས་སྟངས། འདི་དགོས་ཀྱི་འདུག་ཟེར་ཡག་གི་སྒྲ་དེ་ཤུགས་ཆེན་པོ་རེད། ལྷག་པར་དུ་ང་ཚོ་ད་སྤྱིར་བཏང་རྒྱ་ཆེའི་མང་ཚོགས་སུ་དུས་ག་དུས་ཡིན་ནའི་ལས་ཤེས་ཡོན་གྱི་གནས་ཚད་འདི་ཏོག་ཙམ་དམའ་བ་རེད་ཟེར་གྱི་རེད། ཡིན་ནའི་ད་ལྟ་རྒྱ་ནག་ནང་ལ་ཡ་ཤེས་ཡོན་ཅན་དང་ལྷག་པར་དུ་བསམ་བློ་ཏོག་ཙམ་གུ་ཡངས་པོའི་ཤེས་ཡོན་ཅན་གྱི་ནང་ལོགས་ལ་ཡ་ད་ད་ལྟ་དམ་དྲག་ཆེ་བའི་རྐྱེན་གྱིས་ཁ་ནས་ལབ་ཐུབ་མ་ཐུབ་བྱས་མ་གཏོགས་དམངས་གཙོ་ཟེར་ཡག་དགོས་ཀྱི་ཡོད་པ་འདི་ཁོ་རང་ཚོའི་བསམ་བློའི་ནང་ལ་ཡ་གསལ་པོ་ཡོད་རེད། ད་མང་ཆེ་གཅིག་གིས་རྒྱ་ནག་ལ་ཞིབ་འཇུག་དང་གྲོས་བསྡུར་བྱེད་པའི་སྐབས་ལ་ཡ་གལ་ཆེ་ཤོས་ཤིག་ག་རེ་བརྩི་གི་ཡོད་ཟེར་ན། ད་ད་ལྟའི་89འི་སྐབས་ལ་བྱུང་བའི་མི་ཐོག་འདི་རྫོགས་པའི་རྗེས་ལ་ཡ། འདིའི་བརྒྱུད་རིམ་འདི་ཨ་ནི་གཞོན་སྐྱེས་མི་རབས་ཚོ་ལ་ཡ་ངོ་སྤྲོད་བྱེད་ཡ་གནད་འགག་འདུག་འདི་ལོ་རྒྱུས་དུ་མ་བྱས་པ་ཡིན་ན་ཨ་ནི་རང་དབང་དང་དམངས་གཙོ་རྩོད་ལེན་འགྲིག་གི་མ་རེད། དེའི་ཐོག་ནས་དེ་ནི་བོད་པའི་ཐོག་ལ་ཡ་བསླབ་བྱ་ལེན་ཡ་ཞེ་དྲག་འདུག་དཔེར་ན་59གསུམ་བཅུའི་དུས་དྲན་གྱི་དོན་རྐྱེན་ཆ་བཞག་པ་ཡིན་ན་བྱུང་ནས་ལོ་60་ཐམ་པ་འགྲོ་གི་ཡོད་རེད། དེའི་རྗེས་ཀྱི་མི་རབས་རྫོགས་པ་དེ་ལས་གཞོན་སྐྱེས་མི་རབས་ཚོས་59་ད་དུང་བརྗེད་མི་འདུག་དེའི་ཐོག་ནས་བོད་པའི་རྩ་ནས་སྦྱང་ཡག་འདུག་ཟེར་རྒྱ་ནག་ཤེས་ཡོན་ཅན་གྱི་ནང་ལོགས་ལ་ཡ་འདི་འདྲའི་བསམ་ཚུལ་ཡོད་མཁན་ཡོད་རེད། ད་ཀུན་དགའ་ལགས་དཔེར་ན་ད་ལྟ་བོད་ཀྱི་གནས་ཚུལ་འདི་གསུངས་པ་རེད། གཅིག་དཔེར་ན་རྒྱ་ནག་དང་ཨ་ནི་རྒྱ་ནག་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ལྷན་རྒྱས་ལ་ཡ་ཨ་ནི་བོད་རྒྱའི་ ཅིག་དཀའ་རྙོག་དེ་སེལ་ཡག་ལ་གྲོས་མོལ་གནང་དགོས་ཟེར་ན་རྒྱ་ནག་གིས་འདི་རྒྱ་ནག་ནང་སྲིད་ལ་ཐེ་བྱུས་བྱས་པ་རེད་བཤད་ཀྱི་ཡོད་རེད། རྒྱ་ནག་དམངས་གཙོ་ཅན་དུ་འགྱུར་དགོས་འདུག་ཟེར་ཡ་དེ་ད་རྒྱ་ནག་གི་ད་ལྟ་གུང་ཁྲན་སྲིད་གཞུང་ད་ག་རང་ཨ་ནི་སྟོབས་སྐྱོ་ལོག་ཡག་ལ་ཡ་ཨ་ནི་ལས་འགུལ་སྤེལ་གྱི་འདུག་ཐེ་བྱུས་བྱེད་ཀྱི་འདུག་བཤད་ཀྱི་ཡོད་རེད། དཔེར་ན་ག་ཚོད་ཅིག་གིས་རྒྱ་ནག་ནང་ལོགས་རྒྱ་ནག་ཕྱི་ལོགས་ནས་ཡིན་པ་ཡིན་ནའི་རེད། རྒྱ་ནག་ནང་ལོགས་ནས་ཡིན་པ་ཡིན་ནའི་རེད། རྒྱ་ནག་དམངས་གཙོ་ཅན་དུ་འགྱུར་དགོས་འདུག་ཟེར་ཡ་འདི་གི་དོན་ལ་ཡ་ཨ་ནི་རྒྱ་ནག་གི་ད་ལྟའི་ཅིག་སྲིད་གཞུང་དང་འདིའི་འགོ་ཁྲིད་ཚོས་ཨ་ནི་དམར་ཤོག་ཚོགས་པའི་ལམ་ལུགས་འདི་གཏོར་བཤིག་བཏང་གི་འདུག་བསམ་པའི་དངངས་སྐྲག་ཅིག་དང་ཞེད་སྣང་ཅིག་ཡོང་གི་ཡོད་རེད། འདི་འདྲས་ཀྱི་ཐོག་ནས་གནས་སྟངས་འདིའི་ཐོག་ནས་ད་ལྟའི་རྒྱ་ནག་གི་ཆབ་སྲིད་ལམ་ལུགས་འདིའི་ཐོག་ནས་རྒྱ་ནག་དམངས་གཙོ་ཅན་དུ་འགྱུར་ཡ་ལམ་ལྷོང་ཡོང་ཅིག་ཡོང་ཐུབ་ཡག་གི་རེ་བ་ཅིག་ཡོད་རེད་པས། ད་འདི་ད་ལྟའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་རྣམ་དཔྱོད་དང་བློ་ཁོག་དང་མི་འདྲ་ཏན་ཏན་ཡོང་གི་ཡོད་རེད། དཔེར་ན་དེའི་ཐོག་ལ་ཡ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་ཡག་པོ་ཞེ་པོ་ཅིག་གནང་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན་ཏེང་ཞའོ་ཕིང་གིས་གུང་ཁྲན་ཏང་གི་འགོ་ཁྲིད་དཔལ་འབྱོར་བསྒྱུར་བཅོས་ལམ་ལྷོང་ཡོང་མེད་པ་ལ། ཨ་ནི་ཏེང་ཞའོ་ཕིང་གིས་སྐབས་དེ་དུས་གལ་སྲིད་ཐག་གཅོད་བྱས་རྗེས་ཨ་ནི་གུང་ཁྲན་ཏང་གི་འགོ་ཁྲིད་ནས་ཆབ་སྲིད་བསྒྱུར་བཅོས་བྱས་པ་ཡིན་ན་ད་ག་ནང་ལྟར་གྲུབ་འབྲས་ཐོན་ཡ་ཡོད་རེད་ཟེར་བྱས་གསུངས་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་རེ་བ་དེ་ཏན་ཏན་ཡོད་རེད། ད་རེ་བ་ཡོད་མེད་དེ་གཞོན་སྐྱེས་མི་རབས་ལ་ཡ་རག་ལས་རེད་པ། ལགས་ལགས་སོ། ཀུན་དགའ་ལགས་ད་ལྟ་གཞོན་སྐྱེས་མི་རབས་ལ་ཡ་རག་ལས་རེད་གསུངས་ཡོད། ད་ལྟ་འདི་བཀའ་མོལ་འདི་ཆེན་པོ་ཆགས་ཀྱི་རེད། དངོས་གནས་རང་ཁ་རྒྱ་ནག་གི་གཞོན་སྐྱེས་ཀྱི་མི་རབས་འདི་ཚོའི་ནང་ལ་ཡ་གནས་ཚུལ་མང་པོ་ཅིག་གཟིགས་ཡ་ཡོད་རེད། ཡང་འདི་ང་ཚོ་དུས་ཚོད་གཞན་དག་ཅིག་སྒང་ལ་ཡ་ང་ཚོ་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་དང་ཟུང་འབྲེལ་གྱི་ཐོག་སྲིད་སྐྱོང་ཆེད་ལས་སློབ་ཡོན་གསལ་བསྒྲགས་གནང་འདུག་ཅིང་། སློབ་ཡོན་དེ་བཞིན་ཤེས་རིག་ལས་ཁུངས་བརྒྱུད་ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་ཁང་ནས་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བོད་པའི་སློབ་ཕྲུག་རྩེ་ཕུད་བཞི་ལ། རྒྱ་གར་གྱི་མཐོ་སློབ་ལེགས་གྲས་ཁག་གི་ནང་སྨན་དང་ཁྲིམས། ཚོང་ལས་བཅས་ཀྱི་སློབ་ཚན་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་བྱ་རྒྱུའི་ཆེད་རོགས་སྐྱོར་གནང་རྒྱུ་ཡིན་འདུག་པ་དང་། དགོས་ངེས་ཆ་རྐྱེན་ཚང་རིགས་ནས་ཕྱི་ལོ་2019ཟླ་བ་8པའི་ཚེས་31འགྱངས་མེད་སྙན་ཞུ་ཕུལ་དགོས་ཀྱི་འདུག་རྒྱ་ནག་གཞུང་གི་མ་ཤའི་བདག་དབང་ཆེན་པོ་ཡོད་པ། རྒྱ་ནག་གི་ཧིག་བི་ཤུན་ཞེས་པ་འཛམ་གླིང་ནང་གི་ལྟ་ཞིབ་བརྙན་པར་བཟོ་ཚོང་ལས་ཁང་ཆེ་ཤོས་དེར་ཨ་མི་རི་ཀའི་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པའི་རྒྱུ་མཚན་གྱི་ཐོག་ནས་ཧིག་བི་ཤུན་མིང་ཐོ་ནག་པོའི་ནང་བཅུག་ཡོད་པ་རེད། ཧིག་བི་ཤུན་གྱིས་བོད་དང་ཤིན་ཅང་། རྒྱ་ནག་གི་གྲོང་ཁྱེར་དང་གྲོང་ཁྱེར་གང་སའི་ནང་ཁྱོན་བསྡོམས་བརྙན་པར་ས་ཡ་176ཙམ་བཙུགས་ཡོད་པ་བརྗོད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ཧུ་ཝེ་འཕྲུལ་རིག་བཟོ་ལས་ཁང་ཨ་མི་རི་ཀའི་ནང་ཚོང་ལས་གཉེར་ཕྱོགས་ཐད་ལ་བཀག་སྡོམ་བཀོད་ཁྱབ་བཏང་བའི་རྗེས། སླར་ཡང་རྒྱ་ནག་གི་ཧའིག་བི་ཤིན་ལྟ་ཞིབ་བརྙན་པར་དེ་ཨ་མི་རི་ཀའི་གི་མིང་ཐོ་ནག་པོ་ནང་བཅུག་འདུག་ཧའིག་བི་ཤིན་ཞེས་པའི་བཟོ་ལས་ཁང་དེ་ནི་འཛམ་བུ་གླིང་ནང་གི་ལྟ་ཞིབ་བརྙན་པར་འཕྲུལ་ལས་བཟོ་སྐྲུན་བྱེད་མཁན་ཆེ་ཤོས་དེ་ཡིན་པ་དང་། དེ་ནི་རྒྱ་ནག་གིས་རྒྱལ་སྤྱིའི་ནང་ལྟ་ཞིབ་བརྙན་པར་ཕྱིར་ཚོང་བྱེད་མཁན་རྩེ་ཕུད་དེ་ཆགས་རྒྱུའི་དམིགས་ཡུལ་དེ་དང་མཚུངས་ཀྱི་ཡོད། ལན་ཀྲན་ནང་རྟེན་གཞི་བྱས་པའིIHSཁྲོམ་ར་ཉམས་ཞིབ་ཚོང་ལས་ཁང་གིས་ཚོད་དཔག་བྱས་པའི་ནང་། ཕྱི་ལོ་2017ལོར་རྒྱ་ནག་ནང་གི་མི་མང་འཛོམས་ས་དང་སྒེར་གྱི་མངའ་ཁུལ་ནང་ལྟ་ཞིབ་བརྙན་པར་ས་ཡ་176བཙུགས་ཡོད་པ་དང་། ཨ་མི་རི་ཀ་ནང་ཆ་བཞག་ན་ལྟ་ཞིབ་བརྙན་པར་ས་ཡ་50མ་གཏོགས་མེད་པ་བརྗོད་འདུག་ཉམས་ཞིབ་པ་ཚོས་ཚོད་དཔག་བྱས་ན་ཕྱི་ལོ་2020བར་དུ་རྒྱ་ནག་ནང་ལྟ་ཞིབ་བརྙན་པར་གསར་པ་ས་ཡ་450བཙུགས་རྒྱུ་ཡིན་འདུག་རྒྱ་ནག་གི་ཧའིག་བི་ཤིན་འཕྲུལ་ལས་བཟོ་ཚོང་ཁང་གིས་བཟོས་པའི་འཕྲུལ་ལས་རིགས་ཀྱིས་ཨ་མི་རི་ཀའི་དཔལ་འབྱོར་དང་འཕྲུལ་ལས་རིག་རྩལ། ཡུལ་བབ་སྲིད་ཇུས་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་ཡི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་འཕྲུལ་ལས་ཡོ་བྱད་ཀྱི་ཚོང་འབྲེལ་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རང་ཉིད་རྒྱལ་ཁབ་ནང་མི་སེར་ཚོར་རྒྱུན་དུ་ལྟ་ཞིབ་བརྙན་པར་བརྒྱུད་ཞིབ་བཤེར་བྱེད་ཀྱི་ཡོད་པ་དེ་ནི་བློ་འཚབ་ཆེ་བའི་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་བརྗོད་འདུག་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་འཇགས་ལས་འཆར་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས། ཧུ་ཝེ་ཡིན་ནའི་རེད། ད་ལྟ་ཧིག་བི་ཤན་ཡིན་ནའི་རེད། ཁོ་རང་ཚོའི་འགྲོ་བ་མིའི་ཐོབ་ཐང་དང་འདི་འདྲས་ཀྱི་ཁ་གཏད་ལ་ཁོ་རང་ཚོས་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་ར། འདི་འདྲས་བྱེད་པའི་རྐྱེན་གྱིས་རྒྱལ་སྤྱིའི་ནང་ལོགས་ལ་ཚོང་རྒྱག་ཡའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ར། འདི་འདྲས་ཡོད་དུས་ཁོ་རང་ཚོ་ཚོང་རྒྱག་སྟངས་ཀྱི་འགྱུར་བ་མ་བཏང་ན། རྗེས་མ་རྒྱལ་སྤྱིའི་ནང་ལོགས་དཀའ་ངལ་ཆེ་རུ་འགྲོ་ཡ་གི་ཉེན་ཁ་མ་གཞི་ད་དཀའ་ངལ་ཆུང་རུ་འགྲོ་ཡ་ཡོད་རེད་བསམ་གྱི་མི་འདུག་ར། འདི་འདྲས་ཡོད་དུས་ཕྱོགས་གཅིག་ནས་ད་ལྟ་ཨ་རིའི་གཞུང་གི་ཧིག་བི་ཤན་འདི་ད་ལྟ་བྷི་ལོག་ལིསི་ལབ་ནའི་རེད། ད་ལྟ་བྷི་ལེག་ལིསི་ནང་ལོགས་བླུགས་ནས་འདི་བླུགས་ཐུབ་ན་འདི་གི་ཁེ་དབང་ཤུགས་ཆེན་པོ་འགྲོ་གི་བསམ། གང་ཡིན་ཟེར་ན། ད་དུང་ཁོང་གིས་གསུང་ཡག་བྱས་ན། ཧའིག་བི་ཤིན་ཚོང་ལས་ཁང་གི་ཚོང་རྟགས་ཆེ་ཤོས་དེ་ནི་རྒྱ་ནག་གཞུང་ཡིན་ཙང་། བོད་ནང་རྒྱ་ནག་གཞུང་གིས་བཙུགས་པའི་ལྟ་ཞིབ་བརྙན་པར་དེ་ཚོ་ཧའིག་བི་ཤིན་འཕྲུལ་རིག་བཟོ་ལས་ཁང་ནས་བཟོ་སྐྲུན་བྱས་པ་ངོས་འཛིན་བྱེད་ཆོག། དེའི་ལོ་རྒྱུས་ནང་ལྟར་ན་ད་ལྟ་2006ནང་ལོགས་ལ་ ཤིང་ཧའེ་ནས་ད་ལྟ་བོད་བར་དུ་རི་ལི་ལྕགས་ལམ་འདི་ནང་ལོགས་ལ་འདི་ནང་ལོགས་ཀྱི་ལྟ་ཞིབ་བྱེད་ཀྱི་མཉེན་ཆས་ཚང་མ་ཧིག་བི་ཤན་ཁོ་རང་ཚོས་བཟོས་པ་མ་ཟད་ཁོ་རང་ཚོ་གི་གསལ་བསྒྲགས་དང་འདི་འདྲས་མང་པོ་ཞིག་བཏང་ཡོད་ར། འདི་འདྲས་བྱེད་དུས་སྐབས་ལ་ད་བོད་ནང་ལོགས་ཡོད་པ་འདི་ཚོ་ཧིག་བི་ཤན་གྱི་བརྒྱ་ཆ་ཕྱེད་ཅིག་ད་ཁོ་ཚོའི་རེད་ལབ་འདི་ང་ཚོ་གི་ལབ་ཐུབ་ཀྱི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཁོ་རང་ཚོ་གི་ད་ལྟ་བོད་ནང་ལོགས་ལ་ཚོང་ལས་སྡེ་ཚན་ཚུགས་པ་མ་ཟད་བོད་ནང་ལོགས་ནས་བོད་པ་འདི་འདྲས་མང་པོ་ཅིག་ཁོ་རང་ཚོ་གི་ཡ་ལས་ཀ་སྤྲད་ཡ་གི་ཐབས་ཤེས་བཏང་ཡ་དང་འདི་འདྲས་ཀྱི་གནས་ཚུལ་མང་པོ་ཅིག་ལ་ལྟ་དུས་སྐབས་ལ་ད་འདི་ཁོ་རང་ཚོ་རེད་ལབ་འདི་ལབ་ཐུབ་ཀྱི་རེད་བསམ་གྱི་འདུག་བདུན་ཕྲག་སྔོན་མར་རྒྱ་ནག་གི་ཧའེ་ཝེ་འཕྲུལ་རིག་བཟོ་ལས་ཁེ་གཉེར་ཁང་ལ་ཨ་མི་རི་ཀའི་ཚོང་འབྲེལ་དམ་དྲག་ཆེན་པོ་བཀལ་ཡོད་པ་དང་། སླར་ཡང་རྒྱ་ནག་གི་ཧིག་བི་ཤན་ལྟ་ཞིབ་བརྙན་པར་བཟོ་ལས་ཁང་ནི་ཨ་མི་རི་ཀའི་མིང་ཐོ་ནག་པོའི་ནང་བཅུག་ཡོད་འདུག་རྒྱ་ནག་ནང་གི་ཧིག་བི་ཤན་ལྟ་ཞིབ་བརྙན་པར་འཕྲུལ་རིག་བཟོ་ལས་ཁང་མཉམ་དུ་ཨ་མི་རི་ཀའི་ཚོང་ལས་གཉེར་ཕྱོགས་ཐད་བཀག་སྡོམ་བྱེད་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་དེ་ནི། ད་ལྟ་ཡུལ་གྲུ་གཉིས་བར་གྱི་ཚོང་འབྲེལ་ལ་དོ་ཕོག་ཆེ་རུ་འགྲོ་ཉེན་ཡིན་པ་ཚོད་དཔག་བྱེད་བཞིན་འདུག་དེ་ཡང་བོད་ནས་བཙན་བྱོལ་དུ་འབྱོར་མཁན་བོད་མིའི་གྲངས་འབོར་དེ་སྤྱི་ལོ་2007་ལོར་བོད་མི་3000་དང་སྤྱི་ལོ་2017་ལོའི་གྲངས་ཐོ་གཞིར་བཟུང་བོད་མི་80་མ་གཏོགས་སླེབས་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། རྒྱ་ནག་གཞུང་གིས་བརྡ་འཕྲིན་གྱི་ལྕགས་རི་བོད་ཡོངས་སུ་མཐའ་བསྐོར་བཞིན། ས་མཚམས་ཆ་ཚང་ལྟ་ཞིབ་བརྙན་པར་དང་ཚད་མཐོ་བའི་ཌྲོན་ཞེས་པའི་མི་མེད་འཕུར་རྫས་ཅན་གྱི་པར་ཆས་བཅས་འཕྲུལ་རིག་བེད་སྤྱོད་བྱས་ཏེ་མྱུལ་ཞིབ་བྱེད་ཀྱི་ཡོད་པ་རེད། གསར་འགྱུར་འདི་པར་པ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2015་ལོའི་ཕྱི་ཟླ་3་པའི་ཕྱི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་གང་ཉིད་མཆོག་གིས་གསུང་ཆོས་སྩལ་བའི་སྐབས། མི་རིགས་འཕེལ་འགྲིབ་དང་དེའི་གལ་གནད་སྐོར་ལ་ཡང་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་སྤྱི་ཡོངས་ཀྱི་ཆ་ནས་མི་མང་དྲགས་པའི་སྐྱོན་ཡོད་རེད། མི་ཉུང་རུ་གཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཏོག་ཙམ་བོད་ཀྱི་བསམ་བློ་གཏང་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད། ད་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་སུ་ཆ་བཞག་ན་ད་མི་ཉུང་དྲགས་པའི་བཟོ་འདྲ་ཞིག་རེད། ད་ག་ནང་བཞིན་བོད་ནང་ལ་ཆ་བཞག་ནས་ཅིག་ང་ཚོ་མི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་འདུག་ག། རབ་བྱུང་ཕོ་མོ་ངེས་པར་དུ་དགོས་རེད། སྤུས་དག་པོ་ཅིག་དགོས་རེད། སྤུས་དག་ལ་མ་དག་མང་པོ་བྱས་ན་ཅིག་སྐྱེ་སྒོ་བཀག་ཡག་བཟོ་འདྲ་ཞིག་མ་གཏོགས་ཕན་ཡག་ཟེར་མཁན་མི་འདུག་ག། ས་དེ་འདྲ་ཡིན་དུས་སྤུས་དག་པོ་བྱས་ན་ཅིག་ཉུང་ཞིག་གིས་སྤུས་དག་པོ་བྱས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ད་དེ་གཅིག་ད་ང་ཚོ་དེ་ཞོར་འཕྲོས་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་བོད་ཀྱི་ཡང་ས་ཁུལ་དེ་འདྲའི་མང་པོ་ལ་ཡང་དེ་འདྲའི་ཨ་ནི། བུ་སྤུན་གཉིས་གསུམ་དེ་འདྲ་ལ་མནའ་མ་མི་གཅིག་བྱས་བྱས་བུད་མེད་གཅིག་བྱས་བསྡད་ཡག་འདྲ། དེ་འདྲའི་གི་ཡང་དེ་ཐོག་ནས་གང་ལྟར་མི་རིགས་འཕེལ་རྒྱས་ལ་གནོད་ཡག་ཅིག་ས་དེ་འདྲ་ཡིན་དུས་དེ་ཚོའི་གྲས་བསམ་བློ་གཏང་དགོས་རེད། ཁོ་བཟའ་ཚང་སོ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 ་བྱས་པ་ཡིན་ན་གཞན་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེས་པ་ཉུང་བ་ཆགས། བུད་མེད་མང་བ་ཆགས། རེད་བ། ཅེས་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་འདྲ་ཁོ་ཡོང་གི་རེད་བ། ཨ་ནི་མི་རིགས་འདྲེས་འགྲོ་ཡ་དེ་འདྲའི་གི་དཀའ་ངལ་ཁོ་ཡོང་གི་རེད་བ། ས་དེ་ཚོའི་གྲས་དེ་གང་ལྟར་ཅིག་ཕྱོགས་གང་ས་ནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མི་གཅིག་གིས་ཟིན་ཡ་སྐད་ཆ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྤྱི་ཚོགས་ཁོ་རས་ཟིན་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་ལ་ནམ་རྒྱུན་ནི་ག་སོག་རེད། ཅི་ཟེར་བ་ན་ནི། ཐར་པ་སྒྲུབ་ཡ་ལ་ཡ་རྟེན་གང་གིས་སྒྲུབ་པ་དང་ལམ་གང་གིས་སྒྲུབ་པ་ཞེས་གསུངས་པ་ནང་བཞིན་རེད། ངས་ལ་ཐར་པ་སྒྲུབ་ཡ་གི་རྟེན་མི་ལུས་འདི་ད་མི་སྒེར་གྱི་སོ་སོའི་ཐོག་ནས་མི་ལུས་གལ་ཆེན་པོ་རེད་ལ། ཁོ་སྤྱི་ཡོངས་ཀྱི་ཆ་ནས་ཡིན་ནའི་མི་གྲངས་འདི་གལ་ཆེན་པོ་འདུག་ག་ཅེས་གསུངས། ང་ཚོ་བོད་ས་རྒྱ་འདི་ཆེན་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཨེ་ནི་བོད་ཀྱི་ཡ་ཡོང་དེ་ས་མཐོ་པོ་བྱས་དཀའ་ངལ་འདུག་ག། ང་རང་ཚོ་བོད་པ་རང་ས་སྐྱེས་རྡོ་སྐྱེས་མི་གྲངས་མང་ཙམ་བྱས་ས་དེ་དེ་ཆ་ཚང་བེད་སྤྱོད་བྱེད་ཐུབ་པ་བྱུང་འདི་ཡག་པོ་རེད་པ། མ་རེད་པས་ཡ། ག་འདྲ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བོད་གངས་ཅན་ལྗོངས་སུ་རླབས་ཆེན་གྱི་བུད་མེད་ཁག་ཅིག་བྱུང་ཡོད་པའི་ཁོངས་ནས་དེ་རིང་གཅོད་ཀྱི་ཉམས་ལེན་ཁུངས་གཏུགས་ས་མ་གཅིག་ལམ་གྱི་སྒྲོན་མའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། མ་གཅིག་ལམ་གྱི་སྒྲོན་མ་ནི་སྐུ་ཆུང་དུས་ནས་བོད་ཀྱི་སྐད་ཡིག་གི་རྨང་གཞིའི་སློབ་སྦྱོང་གནང་ཐོག་ཁྱིམ་གཞིས་བཟུང་ནས་བུ་ཕྲུག་གསོ་སྐྱོང་ཡང་གནང་ཡོད་པ་རེད། འོན་ཀྱང་རིམ་པས་དགེ་བའི་བཤེས་གཉེན་དུ་མའི་ཞབས་ལ་གཏུགས་ནས་མཐར་བོད་ཀྱི་ཐུན་མོང་མ་ཡིན་པའི་གཅོད་ཀྱི་གཞུང་མཛད་པ་སོགས་མཁས་གྲུབ་གཉིས་ལྡན་གྱི་བུད་མེད་ཅིག་ཏུ་གྱུར་ཡོད། སྒྲོལ་དཀར་ལགས་ཀྱིས་ཁོང་གི་ལོ་རྒྱུས་ལ་ཕྱིར་དྲན་ཞུས་པ་ཞིག་གཟིགས་གནང་རོགས་གནང་། མ་གཅིག་ལབ་སྒྲོན་ནི་བོད་གངས་ཅན་ལྗོངས་སུ་ཐོན་པའི་མཁས་གྲུབ་གཉིས་ལྡན་གྱི་རླབས་ཆེན་བུད་མེད་ཅིག་ཡིན་ཞིང་། ཁོང་ནི་ དུས་རབས་11་པའི་ནང་བོད་ཀྱི་ལྷོ་ཁ་ཁུལ་དུ་འཁྲུངས་པ་དང་། ཐོག་མར་རང་ཉིད་ཀྱི་ཡུམ་གྱི་སྐུ་མདུན་ནས་ཡི་གེའི་འབྲི་ཀློག་སློབ་སྦྱོང་གནང་ཡོད་ལ། སྐུ་ན་ཆུང་དུས་ནས་ཐུགས་རིག་རྣོ་བ་དང་ཀློག་ལ་བཟང་པའི་ཁྱད་ཆོས་ལྡན་ཡོད་པས། རིམ་པས་གྲྭ་པ་མངོན་ཤེས་ཅན་ཞུ་བ་དང་ཕ་དམ་པ་སངས་རྒྱས། སྐྱོ་སྟོན་བསོད་ནམས་བླ་མ་ལ་སོགས་པའི་བཤེས་གཉེན་བསྟེན་ཡོད། ཕ་གཅིག་དམ་པ་སངས་རྒྱས་དང་བོད་ཀྱི་མཁས་པ་གྲྭ་པ་མངོན་ཤེས་ཅན་ལ་སོགས་པ་བླ་མ་བསྟེན་གནང་བྱས། དེ་ནས་ཆོས་ཀྱི་གཞུང་དེ་འདྲའི་བཀའ་རྩོམ་གནང་བྱས། བཀའ་རྩོམ་ཆེན་མོ་དང་ལ་བཟླ་དང་སྐོར་གསུམ། ཁྱད་པར་གྱི་མན་ངག་དང་གསང་བ་བརྡ་སྦྱོར་ལ་སོགས་པ་དེ་འདྲ་ཟེར་ཆོས་སྐོར་ལ་ཡང་དེ་འདྲ་མཛད་གནང་ཤག། མ་གཅིག་ལབ་སྒྲོན་མཆོག་གིས་ཞི་བྱེད་གཅོད་ཀྱི་གདམས་པའི་གཞུང་ལུགས་བརྩམས་གནང་བ་འདི་ནི། བོད་གངས་ཅན་ལྗོངས་སུ་གཅོད་ཀྱི་ཉམས་ལེན་སྲོལ་གཏོད་པ་པོ་ཐོག་མ་འདི་ཆགས་ཀྱི་ཡོད། མ་གཅིག་ལབ་ཀྱི་སྒྲོན་མ་གཅོད་དེ་རྩལ་དུ་བཏོན་བྱས་ཉམས་སུ་ལེན་དགོས་ཡག་གི་རྒྱུ་མཚན་དེ། སྤྱིར་བཏང་ཁོ་རང་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དུས་རྒྱུན་དུ་ནས་ལྗགས་ཀློག་གནང་ཡག་དེ་ཟླ་བ་གཅིག་གི་ནང་ཐེངས་མ་30་ཙམ་འདི་འདྲའི་ལྗགས་ཀློག་གནང་ཡག་དང་། ཐབས་དང་ཤེས་རབ། བྱམས་པ་དང་སྙིང་རྗེ། གཅོད་དེ་བདག་མེད་རྟོགས་པའི་སྟོང་ཉིད་ཀྱི་ངང་ནས་ད་དེ་འདྲ་གི་གཉེན་པོ་ལ་ཡང་གཅོད་དེ་གཙོ་རྩལ་དུ་བཏང་བྱས་ཉམས་ལེན་གནང་དགོས་ཡ་དེ་འོ་དེ་འདྲའི་ཟེར་ཞིག་ཉམས་ལེན་གནང་གི་འདུག། ཕར་ཕྱིན་དྲུག་དང་ཚད་མེད་བཞི་ལ་སོགས་པ་གཙོ་བོ་ཉམས་ལེན་གནང་ཡ་དེ་ད་ཉོན་མོངས་དུག་ལྔ་དང་དུག་གསུམ་ལ་སོགས་པའི་གི་གཉེན་པོ་བསྟེན་ནས་གཅོད་ལ་ཡ་འདུག་སེ་ཉམས་ལེན་རྩལ་དུ་དེ་འདྲ་སེ་བཏོན་བྱས་ཉམས་ལེན་གནང་བསྡད་ཀྱི་འདུག། ཁོང་ནི་རིགས་ལམ་སྤྱི་དང་། ལྷག་པར་དུ་ཕར་ཕྱིན་གྱི་གཞུང་ལ་མཁས་པའི་བུད་མེད་ཅིག་ཡིན་པའི་ཐོག་ཐུགས་རྒྱུད་ལ་འཁྲུངས་པའི་ཉམས་རྟོགས་ཀྱི་གདམས་པ་སྲོལ་གཏོད་མཛད་པའི་ཞི་བྱེད་གཅོད་ཀྱི་གཞུང་ལུགས་འདི། བྱམས་སྙིང་རྗེའི་སེམས་ཀྱི་ཀུན་སློང་ཐོག་གི་སྦྱིན་པ་དམིགས་བསལ་ཞིག་ཆགས་ཀྱི་ཡོད་འདུག། གཅོད་ཀྱི་ཕན་ཡོན་དེ་ད་འབྱུང་པོ་དང་ཕྲ་མོ་ལ་སོགས་པ་ལུས་ཀྱི་སྦྱིན་པ་བཏང་ཡག། ལུས་ཀྱི་སྦྱིན་པ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་བྱས། དེ་འདྲའི་གི་ལུས་སྦྱིན་པ་བཏང་བ་དང་། ལུས་སྦྱིན་པ་བཏང་ནས་ཕར་ཕྱོགས་ལ་ཡ་ངོམས་ཤིང་ཚིམ་པའི་གི་ངང་ནས་དེ་འདྲ་སེ་དགེ་བ་རྒྱ་ཆེན་པོ་དེ་འདྲ་བསགས་ཀྱི་ཡོད་རེད། མ་གཅིག་ལབ་སྒྲོན་སྐུ་ན་ཆུང་དུས་སྲས་དང་སྲས་མོ་ཁ་ཤས་བྱུང་ཡོད་ཅིང་། སྐུ་ཟླ་ཐོས་པ་བྷ་དྲ་གྲོངས་པའི་རྗེས། བུ་ཕྲུག་གསོ་སྐྱོང་ཐད་སྐུ་ངལ་བྱུང་ཡོད་རུང་། མཐར། དམ་པའི་ཆོས་ལ་སྒྲུབ་པ་ཉམས་ལེན་གནང་སྟེ། དབུས་གཙང་ཁུལ་གྱི་སྒྲུབ་གནས་ངེས་མེད་དང་། ལྷོ་ཁ་ཁུལ་གྱི་ཟངས་རི་ཁང་དམར་སོགས་ལ་བཞུགས་ཤིང་། སློབ་མ་མང་པོར་གཅོད་ཀྱི་གཞུང་ལུགས་ཁྱབ་སྤེལ་གནང་ཡོད། མདོ་དབུས་ཁམས་གསུམ་ལ་ཡང་གཅོད་ཀྱི་དར་ཁྱབ་བྱུང་བཞག་བོད་ལ། དེ་ནང་བཞིན་རྒྱ་གར་འཕགས་པའི་ཡུལ་དང་། འབྲུག་དང་བལ་ཡུལ་དང་། དེ་ག་ས་ག་ལ་ཡང་དེ་འདྲའི་གཅོད་ཀྱི་དར་ཁྱབ་ཆེན་པོ་བྱུང་གནང་ཤག། མ་གཅིག་ལབ་སྒྲོན་ནས་སྲོལ་གཏོད་གནང་བའི་གཅོད་ཀྱི་གཞུང་ལུགས་འདི། དུས་ད་ལྟ་བར་བོད་ཀྱི་གྲུབ་མཐའ་ཚང་མར་ཁྱབ་གདལ་ཉམས་ལེན་ཡོད་པའི་ཐོག་ལྷག་པར་དུ་ཤུབ་སེ་བཙུན་དགོན་དུ་གཅོད་ཀྱི་ཉམས་ལེན་དམིགས་བསལ་ཆགས་ཀྱི་ཡོད་འདུག། མ་གཅིག་ལབ་ཀྱི་སྒྲོན་མའི་གི་རྣམ་སྤྲུལ་དེ་ཤུབ་སེ་རྗེ་བཙུན་རིན་པོ་ཆེ་རིག་འཛིན་ཆོས་ཉིད་བཟང་མོ་དེ་འདྲ་སེ་ཞུ་གི་ཡོད་རེད། གཅོད་དེ་ཉམས་ལེན་གནང་མཁན་གལ་ཆེ་ཤོས་ཅིག་དེ་འདྲ་སེ་ཆགས་བསྡད་ཀྱི་ཡོད་རེད་ལ། ཉམས་ལེན་དེ་འདྲ་སེ་གནང་གི་ཡོད། རྒྱ་གར་ལ་ཡང་གཅོད་དེ་གཟའ་ཉི་མ་རྟག་པར་མཁའ་འགྲོ་གད་རྒྱངས་སེ་དེ་འདྲ་བཏང་བསྡད་ཀྱི་ཡོད་རེད། གཅོད་ཁོ་རང་གི་གོ་དོན་ཅིག་ཡོད་རེད་དེ། དམ་ཆོས་བདུད་ཀྱི་སྤྱོད་ཡུལ་གྱི་མིང་བཏགས་པའི་གི་ཆོས་ཀྱི་སེམས་ཅན་ལ་ཕན་བཏགས་པ་ཅིག་ལ་ཡང་དེ་འདྲའི་གཅོད་ཞུ་བསྡད་ཀྱི་འདུག། ང་ཚོ་ཤུབ་སེ་ལ་ཡང་གཅོད་ཁག་མ་འདྲ། ང་ཚོ་གཅོད་ཚོགས་རིན་ཆེན་ཕྲེང་བ་བཏང་གི་ཡོད་རེད། མཁའ་འགྲོ་གད་རྒྱངས་བཏང་གི་ཡོད་རེད། མགྲིན་པ་རང་གྲོལ་བཏང་གི་ཡོད་རེད། ད་ལྟ་ང་ཚོ་གཟའ་ཉི་མ་ལ་ཡང་རྟག་པར་བདུན་ཕྲག་རེ་ལ་ཡང་ང་ཚོ་མཁའ་འགྲོ་གད་རྒྱངས་དང་མགྲིན་པ་རང་གྲོལ་སོགས་གཅོད་ཁག་གཉིས་རེས་མོས་བྱས་བྱས་བཏང་བསྡད་ཀྱི་ཡོད་རེད། གཟའ་ཉི་མ་དགོང་དག་རྟག་པར་དེ་འདྲ་སེ་གཅོད་ཉམས་ལེན་གནང་གི་ཡོད་རེད། མ་གཅིག་ལབ་སྒྲོན་ཞེས་བོད་ཀྱི་ལོ་རྒྱུས་ཐོག་གྲགས་པའི་མཁས་གྲུབ་གཉིས་ལྡན་གྱི་རླབས་ཆེན་བུད་མེད་ཁོང་གི་སྐུ་ཚེའི་རྣམ་ཐར་མཇལ་སྐབས། འཁྲུངས་ལོ་དང་འདས་ལོ་གསུང་ཚུལ་མི་འདྲ་བ་ཡོད་ན་ཡང་། དུང་དཀར་ཚིག་མཛོད་ཆེན་མོའི་ནང་། རབ་བྱུང་གཉིས་པའི་ཆུ་ལུག་1103་ལོར་འཁྲུངས་པ་དང་། རབ་བྱུང་གསུམ་པའི་ལྕགས་བྱ་1201་ལོར་དགོངས་པ་རྫོགས་ཡོད་པ་བཀོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྒྲིགས་ཞུས་པ་ཡིན། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།